ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི། ཁ་སང་གོང་དུ་ཞུས་པ་ནང་བཞིན། ད་གང་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཁོ་སྤྱི་ལྡོག་ནས་བསམ་པ་དེ་དང་པོ་དེ་ཞུས་ཟིན་པ་བྱས། གཉིས་པ་དེ་དེ་ཅིག་འགྲོ་ཀུན་སེམས་ཅན་ཐམས་ཅད་ཅིག་ཁ་ཤོ་ཕ་མ་ཡིན་པར་འདུ་ཤེས་པ་བྱས་ནས་དེ་ནི་སྒོམ་ཡག་ཅིག་དེ་གཉིས་པ་དེ་སེམས་ཅན་ཐམས་ཅད་ཕ་མ་ཡིན་པར་འདུ་ཤེས་པ་བྱས་ནས་སྒོམ་ཡག་དེ་ཡིན་པ་རེད། ད་བྱས་ཙང་དེ་རིང་དེའི་སྐོར་ཞུ་ཡག་ཡིན། So as I discussed yesterday, 那么，就像在昨天有谈到，观想这个，观修世俗菩提心，透过整体的这个轮回的众生，然后观修世俗菩提心的部分。那么今天要讲的是当中，观想一切众生如母的这个部分。 ད་སྤྱིར་བཏང་གི་ད་མདོར་ན། མ་དྲིན་ཅན་ཡིན་པ་སྒོམ་ཡག་དེ་སེམས་ཅན་ཐམས་ཅད་མ་དྲིན་ཅན་ཡིན་པ་སྒོམ་དགོས་ཡག་རྒྱུ་མཚན་རེད་པ། ད་མདོར་ན་སེམས་ཅན་ཐམས་ཅད་ད་བཀའ་དྲིན་ཆེ་བ། དོན་དག་རྡོག་རྡོག་རེད་པ་དེ་སེམས་ཅན་ཐམས་ཅད་བཀའ་དྲིན་ཆེ་བ་སྒོམ་ཡག་རེད་པ་དེ་རེད་ཤག་ད་ཡིན་གཅིག་མིན་གཅིག་ད་ཅིག་ཕ་མ་ཡིན་པ། ཕ་མ་ཡིན་པ་མ་བསྒོམས་པ་ཡིན་པ་ཡིན་ན་ཡང་། ད་མདོར་ན་ཅིག་ཚང་མ་ལོ་བཀའ་དྲིན་ཆེ་བ་ཡིན་པ། ཨ་ནི་ད་གང་ལྟར་ཅིག་བརྩེ་བའི་ཡུལ་ཡིན་པ་རེད་པ། ཅིག་སོ་སོའི་ངེས་ཤེས་རུ་འདྲོངས་ཐུབ། ད་འདི་འདྲ་ཅིག་དེ་ངེས་པར་འདྲོངས་ཐུབ་པ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་འགྲིག་གི་ཡོད་ས་རེད། 那在这里观想或者说要念想一切众生，是我们的母亲之母的这个练习，它的重点呢，其实也不一定是要想成他们是如同父亲或母亲，其实重点是在培养我们的感恩之心哦。同时，感恩这些众生，然后对他们也生起关爱之情。那重点，这个修持的重点是在这里。 ད་རང་གི་མ་ཡིན་པ། གང་ལྟར་མ་ཡིན་པ་སྒོམ་ཡག་དེ་མཚོན་བྱེད་ཙམ་བྱས་ནས་དེའི་དཔེས་མཚོན་ནས། འདི་སེམས་ཅན་ཐམས་ཅད་གང་ལྟར། ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་རུ་བྱེད་མི་ཡིན་ན། ཨ་ནི་ད་ཅིག་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ཅིག་ལུས་ད་འདྲ་མི་འདྲ་མང་པོ་ཞིག་ལེན་ཡོད་རེད། ལུས་དེ་དག་ལེན་པའི་ཚེ་ན་ད་ཅིག་ཡང་ཅིག་ཕ་མ་འདྲ་མི་འདྲ་རུ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་སེམས་ཅན་ཐམས་ཅད་ད་ཅིག་རེས་མོས་འདྲ་ཅིག་བསྐོར་བ་ཡིན་མིན་ན། དེ་ནས་ཅིག་སེམས་ཅན་ཐམས་ཅད་ཅིག་ཕ་མ་མ་གྱུར་པའི་གཅིག་ཀྱང་མེད་པ་ཟེར་ན་འདྲ་འདུག་ད་གང་ལྟར་དེ་ཆགས་བསྡད་ཡོད་རེད། ད་གལ་སྲིད་ཅིག་སྐྱེ་བ་སྔ་ཕྱི་རུ། སྐྱེ་བ་སྔ་ཕྱི་ལ་ཡོད་པའི་ཡིད་ཆེས་ཞེ་དྲག་མེད་པ་ཡིན་པ་ཡིན་ན་ཡང་། ཡང་ང་ཚོའི་ངོས་ནས་ཡང་ཅིག་བསམ་བློ། སེམས་ཅན་ཐམས་ཅད་སྐྱེ་བ་སྔ་ཕྱི་ལ་ད་ཡིད་ཆེས་མེད་པ་ཡིན་པ་ཡིན་ན་ཡང་ཅིག་བསམ་བློ་གཏོང་ཚུལ་གཅིག་ཡོད་ས་རེད། 那在这里，父母亲的，它只是一种代表，一个其中一种观想的方式而已。因为首先，如果是对于承认有轮回的人来说，那么我们就会相信多生多世，我们都有投生在六道当中。那每一次的投生，也同时我们会有父亲，会有母亲，也因此呢，无量的众生，都曾经做过我们的父母亲。那么这是对于承认轮回的人来讲，你可以这样子去观想。那么对于不相信轮回的人来说，也有另外一种想的方式。 ད་དེ་ལ་གལ་ཆེ་ཤོས་རེད་དེ། ད་དཔེར་ན་ཅིག་ང་ཚོ་ད་ལྟའི་གི་འཛམ་བུ་གླིང་གི་གནས་སྟངས་ཐོག་ནས་ཕར་ཅིག་བསམ་བཏང་བ་ཡིན་མིན་ན། ད་ཅིག་འཛམ་བུ་གླིང་འདི་དེ་དེང་སང་ག་རེ་ཞུ་ཕན་ཚུན་ག་རེ་ཞུ་བ་ཅིག་འཛམ་བུ་གླིང་པ་ཕན་ཚུན་གྱི་འདི་འབྲེལ་ཐག་ཟེར་མ་རེད། འབྲེལ་ལམ་དེ་འབྲེལ་ཐག་དེ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། འབྲེལ་བ་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་རེད། ཨ་ནི་དཔེར་ན་ཅིག་དེང་སང་ང་ཚོའི་ཅིག་Information Era ཟེར་དུས་ཙང་ད་ཆ་འཕྲིན་གྱི་དུས་རབས་རེད་ཅིག་ དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་འཕྲུལ་ཆས་དང་ཚན་རྩལ་གྱི་དྲ་རྒྱ་ལ་སོགས་པ་དེ་ཚོ་ལ་བརྟེན་བྱས་ང་ཚོ་ཕན་ཚུན་གྱི་འབྲེལ་བ་དེ་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཡོད་རེད། 我们可以从我们的现在这个时代整个的状况来看，那可以说人与人之间，或者说生命与生命之间的关系是更加的紧密了。尤其我们是在一个这样一个物质科技发达、资讯丰富的这样的一个时代当中，那么譬如说网络等等这些科技的发展，也拉近了我们互相之间的距离。 ང་ཚོས་ཅིག་བསམ་བློ་ཏོག་ཙམ་ཅིག་ག་རེ་གཏིང་རིང་པོ་རུ་བསམ་བློ་བཏང་པ་ཡིན་ན། ཨ་ནི་ད་ང་རང་ཚོ་ད་ལྟ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་སྲོག་འཚོ་ནས་བསམ་པ་རེད་པས། ད་ཅིག་འདིའི་སྒང་ལ་ཡ་ཅིག་གསོན་པོ་གནས་ཐུབ་ཡག་འདི། གསོན་པོ་གནས་ཐུབ་ཡག་དང་ད་ག་ནང་བཞིན་གྱི་ཅིག་སྲོག་འཚོ་བའི་མཐུན་རྐྱེན་འཛོམས་བསྡད་ཡག་འདི་ག་རེ་ག་རེ་བྱས་པར་བརྟེན་ནས་བྱུང་བ་རེད་ཟེར་ན། ཨ་ནི་ཅིག་སེམས་ཅན་གཞན་དང་། ཨ་ནི་སེམས་ཅན་གཞན་གྱི་གཞན་དང་ད་ག་ནང་བཞིན་གྱི་ད་དངོས་པོ་གཞན་ལ་གཞན་གྱི་དྲིན་ལ་བརྟེན་ནས་ང་ཚོ་སྲོག་འཚོ་བསྡད་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། 有的时候仔细想一想，我们现在啊，比如说当下，我们现在能够这样子活着，然后也能够没有障碍的，很多因缘都具足的，我们就这样子活，光是活着这件事情就非常的难得，它都是很多的因缘结合而成。我们也都依靠了很多其他的生命，或者说其他的事物而活下来的，所以也要很感谢他们。 དཔེར་ན་ང་ཚོའི་གི་ཟ་ཡག་གི་ག་རེ་རེད། ཟ་ཡག་གི་ཁ་ལག་ཡིན་ནའི་རེད། ད་ག་ནང་བཞིན་གྱི་གྱོན་ཡག་དུག་ལོག་ཡིན་ནའི་རེད། དེ་གི་དེ་ཚང་མ་ལོ། ཨ་ནི་ཅིག་སེམས་ཅན་གཞན་གྱིས་བྱས་བཞག་པ་ཅིག་མང་ཆེ་དེ་ང་ཚོ་ཅིག་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་རེད་ཅིག་དཔེར་ན་ང་ཚོའི་གི་དཔེར་ན་དུག་ལོག་རེ་ཅིག་གྱོན་པ་ཡིན་ན་དེང་སང་དུག་ལོག་མང་པོ་ཅིག་བཟོ་གྲྭའི་གི་ཐོན་རྫས་རུ་ཆགས་བསྡད་ཡོད་རེད། བཟོ་གྲྭའི་ཐོན་རྫས་རུ་ཆགས་བསྡད་ཡོད་རེད། བྱས་ཙང་ད་བཟོ་གྲྭའི་ཐོན་རྫས་དེ་ཚོ་ད་བྱེད་དུས་ཙང་ནས་དུག་ལོག་དེ་ཚོ་བཟོ་མཁན་དེ་ཚོ་ང་ཚོས་ཕལ་ཆེར་མིག་གིས་མཐོང་མྱོང་འགྲོ་བ་དང་། ངོ་ཤེས་ཀྱི་ཡོད་མ་རེད། མིག་གིས་མཐོང་མྱོང་ཡོད་མ་རེད། ངོ་ཤེས་ཀྱི་ཡོད་མ་རེད། དེ་ཡིན་པས་ན་ཡང་ཁོ་ཚོས་ད་དུག་ལོག་དེ་བཟོས་བྱས། ང་རང་ཚོའི་ལུས་ལ་ཡང་གོན་ཡག་རུ་ང་རང་ཚོའི་ལུས་ལ་ཡང་ད་ཅིག་གོན་བྱས་ང་རང་ཚོ་ཕན་ཐོགས་ཡོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ང་ཚོའི་ད་ངོ་མ་ཤེས་པ་ང་ཚོའི་གི་རྩ་ནས་མཐོང་མྱོང་མེད་པ་མི་དེ་འདྲས་ཀྱི་ད་བཀའ་དྲིན་འདྲ་པོ་དེ་ང་ཚོ་ལ་ཡང་སླེབས་བསྡད་ཡོད་རེད། 所以看看我们在吃的食物也好，或者现在身体上穿的衣服也好，等等这一切，有时候静下来想一想，它真是得来不易，它也真的都是别人的恩德才可能我们得到的。举例来说，像现在穿的衣服来讲好了，它也是透过了许多工厂里面很多人的这样子的，经过他们的手、他们的制作，然后我们现在才可以穿在身上，才可以保暖等等。那么换句话说，其实仔细想想，身边的这一切，周遭的这所有的事物，很多都是由于许多我们不认识的人，他们所提供的。所以我们之所以能存活，真的是他人的恩德。 དེ་ནས་ཡིན་དུས་ཙང་ནས་ད་ང་ཚོ་ད་ལྟ་ཅིག་ག་རེ་རེད། གཅིག་གཅིག་གིས་གཅིག་ལ་ལྟོས་ནས་འཚོ་བསྡད་པ་ཡིན་པ་དེ་ད་གསལ་པོ་ཞེ་དྲག་རེད། གཅིག་གཅིག་ལ་གཅིག་ལྟོས་ཀྱི་སྒོ་ནས། ད་གཅིག་གིས་གཅིག་ལ་དྲིན་ལ་བརྟེན་ནས་གཅིག་གཅིག་གི་བཀའ་དྲིན་ལ་བརྟེན་ནས་གཅིག་འཚོ་བསྡད་པ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་གང་ལྟར། དེ་འདྲ་ཅིག་གི་ད་གནས་ལུགས་འདྲ་པོ་དེ་ང་རང་ཚོ་དངོས་གནས་དྲང་གནས་ཅིག་སྲོག་འཚོ་བསྡད་ཡག་དང་ཨ་ནི་ཅིག་གསོན་པོ་གནས་བསྡད་ཡག་དེ་ རྒྱུ་རྐྱེན་ངོ་མ་འདྲ་པོ་དང་ད་ནང་བཞིན་གྱི་གནས་ལུགས་ངོ་མ་འདྲ་པོ་དེ་ག་རེ་རེད་འདུག་ང་ཚོ་བསམ་བློ་ཡག་པོ་བཏང་ཡོང་དུས་ཙང་ནས་ད་མདོར་ན་གཅིག་གིས་གཅིག་ལ་ཡ་ལྟོས་བསྡད་པ་ཡིན་པ་ཅིག་དང་གཅིག་གིས་གཅིག་ལ་བརྟེན་བསྡད་པ་ཡིན་པ་ཅིག་ཡིན་པ་དེ་ད་ཕལ་ཆེར་གསལ་པོ་ཤེས་ཐུབ་ཡག་རེད་པ་ཆགས་བསྡད་ཡོད་རེད། 所以我们实际的状况是什么？是值得我们去静下来，好好去想一想，去深思的。所以我们实际的状况是什么呢？也就是我们其实跟一切的生命都息息相关，而且是互助互惠的。 ང་ཚོ་གཅིག་ལ་གཅིག་ལྟོས་བསྡད་པ་ཡིན་ཙང་། ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་ནམ་རྒྱུན་གྱི་བསམ་བློའི་ནང་ལོགས་ལ་ཡ་ཅིག་རང་དང་གཞན་ཟེར་ཡ་དེ་བར་ཐག་ཆེན་པོ་རུ་ཅིག་ཡོད་བསྡད་པ་ཅིག་རང་དང་གཞན་ཟེར་དུས་ཙང་ནས་ད་དབྱེ་བ་ཆེན་པོ་ཡོད་བསྡད་པ་རེད། དེ་འདྲ་ཅིག་བསམ་བློ་ཅིག་འཁོར་གྱི་ཡོད་རེད། ཡིན་ན་ཡང་དོན་ངོ་མ་ལ་ཡ་རང་དང་གཞན་ཟེར་ཡ་དེ་དེ་འདྲ་ཅིག་ང་ཚོའི་བསམ་པ་ནང་བཞིན་ཅིག་གི་རང་ཟེར་དུས་ཙང་ད་རང་དབང་བ་འདྲ་ཅིག་རང་བཙན་པ་འདྲ་ཅིག་ཟུར་དུ་ཡོད་པ། གཞན་ཟེར་དུས་ཙང་ནས་རང་དབང་རང་བཙན་པ་འདྲ་ཅིག་ཟུར་དུ་ཡོད་བསྡད་པ་དེ་འདྲ་མ་ཡིན་པ། ད་གང་ལྟར་རང་དང་གཞན་ཟེར་ཡ་དེ་གཅིག་གིས་གཅིག་ལ་ཡ་ལྟོས་བསྡད་པ་ཡིན་པ་ཅིག་རང་གི་བདེ་སྡུག་དེ་སེམས་ཅན་གཞན་གྱི་ད་བདེ་སྡུག་ལ་ཡ་རག་ལུས་བསྡད་པ་ཅིག་དང་། སེམས་ཅན་གཞན་གྱི་བདེ་སྡུག་དེ་ཡང་ནང་ལོགས་ག་རེ་ཟེར་དེ་ཡིན་ན་ཡང་རང་རང་གི་བདེ་སྡུག་ལ་ཡ་ཅིག་འབྲེལ་བ་ཆགས་བསྡད་ཡོད་པ་ཅིག་ཡིན་པ་ཅིག་ང་ཚོས་ཧ་གོ་ཐུབ་ཡོད་རེད། 平时呢，我们都会觉得说，哦，我是我，他是他，好像我们都完全是各自独立的一个个体哦，毫不相关。但其实实际上不是这个样子的。我们生命与生命之间，它是互为因缘，是息息相关的。换句话说，我现在在经验着许多痛苦跟快乐，也是跟他人息息相关。而看到他人在经验的苦跟乐，也跟我离不了关系的。 བྱས་ཙང་ད་ཅིག་རང་དང་གཞན་ཟེར་ཡ་དེ་ཕན་ཚུན་གཅིག་ལ་གཅིག་ལྟོས་རུ་ཅིག་ཡང་ན་གཅིག་གི་ག་རེ་ཟེར་རང་ཟེར་ཡ་དེ་གཞན་གྱི་ཆ་ཤས་བཟོ་རུ་ཅིག་གཞན་ཟེར་ཡ་དེ་རང་གི་ཆ་ཤས་བཟོ་རུ་ཅིག་ད་དེ་འདྲ་རུ་ཅིག་ཡིན་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར་ད་ཅིག་ང་ཚོས་དེ་འདྲའི་གི་གནས་ལུགས་དང་རྒྱུ་མཚན་རུ་དེ་ཧ་གོ་ཡོང་དུས་ཙང་ནས་ཨ་ནི་རང་གི་ངང་གིས་ཅིག་ག་རེ་རེད་སེམས་ཅན་གཞན་གྱི་བདེ་སྡུག་ལ་ཡ་དོ་ཁུར་བྱེད་ཡ་དང་། ད་ནང་བཞིན་གྱི་སེམས་ཅན་གཞན་སྡུག་བསྔལ་ལ་ཐར་ཡ་དང་། ད་ནང་བཞིན་གྱི་བདེ་བ་ལ་འགོད་ཡག་གི་ཅིག་ག་རེ་བློ་དེ་རང་བཞིན་གྱིས་པའི་ག་རེ་ད་ཅིག་གནས་ལུགས་རྒྱུ་མཚན་དེ་ཧ་གོ་ཡོང་དུས་ཙང་རང་བཞིན་གྱིས་ཁོ་རང་བློ་དེ་ཅིག་སྐྱེ་ཡོང་གི་ཡོད་པའི་བཟོ་འདྲ་དེ་འདྲ་ཞིག་རེད་ཤག 当我们了解到了这样一个实际的状况，也就是知道了原来我们跟其他一切的生命是互相依靠的，而且是脱不了关系的，这样子的一个情况之下，如果有一个了解的话，很自然而然你会升起一种同理心，很自然而然你也会升起这种要关怀他人的痛苦，会关心他人的利他之心，它是自然会升起的。 ད་ཡིན་ན་ཡང་ང་ཚོའི་དངོས་ཡོད་གནས་ཚུལ་ཐོག་ལ་ཡང་དེ་འདྲ་ཅིག་ཡིན་པ་ཧ་གོ་བ་ཡིན་པ་ཡིན་ན་ཡང་མི་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་ཅིག་ད་འགན་འཁུར། ཨ་ནི་ལག་ལེན་བསྟར་དེ་འདྲ་བྱེད་ཡག་གི་གྲ་སྒྲིག་ཆ་ཚང་མེད་པ་རུ་ཅིག་འགན་འཁུར་ཡག་ལ་ཡ་འཚེར་སྣང་རབ་ཡོད་བསྡད་པ་ཅིག་དང་། ད་ནང་བཞིན་ཞེད་སྣང་རབ་ཡོད་བསྡད་པ་ཅིག་ཡོང་བསྡད་འདུག་ག་བྱས་ཙང་ད་དེ་ག་རེའི་སྐྱོན་རེད་ཟེར་ན་ང་ཚོ་ལ་ཡ་སྙིང་རྗེའི་གི་སེམས། སྙིང་རྗེ་མེད་པའི་སྐྱོན་གྱིས། ད་སྙིང་རྗེ་ཆེན་པོ་ཟེར་ན་འདྲ་འདུག་གང་ལྟར་སྙིང་རྗེ་མེད་པའི་སྐྱོན་གྱིས་སྙིང་རྗེ་ཆེན་པོ་ཅིག་ང་རང་ཚོ་ལ་མེད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་འགན་འཁུར་བའི་གི་ཅིག་འགན་འཁུར་གྱི་བློ། འགན་འཁུར་ཡག་གི་བློ་དེ་ཅིག་འགན་འཁུར་ཡག་སྤོབས་པ་དེ་ཡོང་གི་མེད་པ་འདྲ་ཅིག་ཆགས་བསྡད་ཡོད་ས་རེད། 然而，我们现在面临的一个问题，也就是在理智上、理论上，我们都知道，对啊，我们是息息相关的，但是我们却没有实际行动。我们可能有一些畏惧，有一些退缩，总之就是不敢承担这种利他的这样的各种的行动。为什么会这样子？我觉得都在于说，我们的悲心不够，你也可以称它叫大悲心。无论如何，就是我们的悲心是不够的。由于悲心不够的时候，我们就没有勇气，不敢去承担。 སྙིང་རྗེ་ཟེར་ཡག་དེ། སྙིང་རྗེ་དང་ནམ་རྒྱུན་ང་ཚོས་ད་ཅིག་མི་གཞན་དག་ལ་ཡང་ཅིག་བསམ་ཤེས་བྱེད་དགོས་རེད། མི་གཞན་དག་གི་སྡུག་བསྔལ་ལ་ཡང་ཅིག་ཡ་ང་ཤ་ཚ་བསམ་པ་འདྲ་བོ་ཅིག་དང་། ད་ནང་བཞིན་གྱི་ཅིག་བསམ་ཤེས་བྱེད་ཡག་རེད། དེ་དང་སྙིང་རྗེ་ལ་ཁྱད་པར་ཞེ་དྲག་ཡོད་བསྡད་པ་ཞིག་རེད། དཔེར་ང་ཚོས་དབྱིན་ཇིའི་སྐད་ལ་ད་ཅིག་སིམ་པ་ཐི། སིམ་པ་ཐི་ཟེར་ཡག་རེད་དང་། ཨེམ་པ་ཐི་ཟེར་ཡག་རེད། ད་དེ་དང་སྙིང་རྗེ་ལ་ཡང་ཁྱད་པར་ཡོད་བསྡད་པ་ཞིག་རེད། 悲心和我们一般说，哦，他好可怜呀，或者说这种怜悯心是完全不同的，这两者差别是很大的。 ད་མི་གཞན་དག་གི་སྡུག་བསྔལ་ལ་ད་སྙིང་རྗེ་ཟེར་ཡག་དེ་ཅིག་མ་རེད། ད་ཅིག་སིམ་པ་ཐི་ཨེམ་པ་ཐི་ཟེར་ཡག་དེ་ཅིག་བོད་སྐད་ནང་ད་ཕལ་ཆེར་ཅིག་བསམ་ཤེས་བྱས་པ། མི་གཞན་གྱི་སྡུག་བསྔལ་ལ་ཅིག་བསམ་ཤེས་བྱས་པ་དང་། ད་ག་ནང་བཞིན་ཡ་ང་སྙིང་རྗེ་བསམ་པ་རེད། འདི་འདྲའི་གི་བསམ་བློ་གཏོང་ཡག་དེ་ཡིན་པས་ན། ཨ་ནི་ཕལ་ཆེར་ཅིག་ག་རེ་ཟེར་རེད། སྙིང་རྗེ་མཁན་གྱི་མི་ཅིག་དང་། ཅིག་སྙིང་རྗེ་མཁན་འདྲ་པོ་ཅིག་ཏོག་ཙམ་ཅིག་གནས་སྟངས་འདྲ་པོ་ཅིག་ཡག་པོ་རེད། སྙིང་རྗེ་མཁན་སྙིང་རྗེ་བྱེད་མཁན་དེ་ཅིག་ག་རེ་ཟེར་ད་ཅིག་སྙིང་རྗེ་བྱེད་མཁན་དང་སྙིང་རྗེ་བྱེད་ཡུལ་དེ་ད་ཅིག་ཁ་གསལ་པོ་ཅིག་ཡོད་བསྡད་པའི་བཟོ་འདྲ། ཁ་གསལ་པོ་ཟེར་ན་འདྲ་འགྲིག་མི་འདུག་ད་གང་ལྟར་ག་རེ་ཟེར་ད་ཅིག་སྙིང་རྗེ་སའི་ཡུལ་མི་ད་ཅིག་ག་རེ་སྙིང་རྗེ་སའི་ཡུལ་སྐྱོ་པོ་རུ་ཅིག་བོད་སྐད་ཡོད་པ་བྱས། སྙིང་རྗེ་མཁན་གྱི་མི་ཏོག་ཙམ་ཅིག་གནས་སྟངས་ཡག་པོ་རུ་ཅིག་ཡོད་བསྡད་མཁན་ཅིག་ཨ་ནི་སྙིང་རྗེ་ཡུལ་དེ་ཏོག་ཙམ་སྐྱོ་པོ་རུ་ཅིག་ཡོད་བསྡད་མཁན་ཅིག་ལ་ཡ་ད་སྙིང་རྗེ་བསམ་བསམ་རུ་ཅིག་དང་། ད་ནང་བཞིན་གྱི་ད་ཁོ་གང་དྲག་བསམ་བསམ་རུ་ཅིག 那所以在这里，怜悯心它跟这个悲心呢是有差别的，因为怜悯心来讲呢，它还是觉得说好像自他的差别是很大的。比如说我有一个痛苦的对境在那边，然后我自己是一个相对很好的状况的在这边，所以它是带着这样的一种比较强的、清楚的分别心而升起的，这种被称为叫做怜悯心。那和悲心呢是不同的。FM听到了吗？所以刚刚这一段好像是说，这个怜悯心它和悲心是不同的，因为怜悯心来讲，它还是有自他的，带着比较自他的这种强烈或者说清楚的一种分别而升起的一种心啊，叫怜悯心。意思也就是会觉得，哦，一个痛苦的对方在那一边，而我跟那个相对于那个痛苦的对境，自己的状况是很好的，我在这一边，所以这两者的带着这样的强烈的分别心而升起的叫怜悯心。 སྙིང་རྗེ་མཁན་དེ་དང་སྙིང་རྗེ་ཡུལ་དེའི་གནས་སྟངས་འདྲ་པོ་དེ་ཁག་རེ་ཡོད་བསྡད་པ་ཅིག་སྙིང་རྗེ་མཁན་གྱི་གནས་སྟངས་གཅིག་སྙིང་རྗེ་སྐྱེ་ཡུལ་དེའི་གནས་སྟངས་འདྲ་པོ་གཅིག་བྱས་བྱས་གནས་སྟངས་དེ་ཁག་ཁག་རེ་ཅིག་ཡིན་བསྡད་པའི་བཟོ་འདྲ་ཅིག་དེ་ཅིག་ཆགས་བསྡད་ཡོད་རེད་པ། ད་བསམ་ཤེས་བྱས་ཙང་ཡང་ང་སྙིང་རྗེ་ཟེར་རེད། ད་ཡིན་ནའི་སྙིང་རྗེ་ཟེར་དེ་སྤྱིར་བཏང་གི་ཅིག་ག་རེ་ཟེར། ཕྱིའི་གི་གནས་སྟངས་རུ་དེ་ད་ཁག་ཁག་ཡོང་ཡ་དཀའ་ལས་ཁག་པོ་ཅིག་རེད། དེ་ཡིན་པས་ན་ནང་སེམས་ཀྱི་པའི་ག་རེ་ཟེར། ཚོར་སྣང་རུ་དེ་གཅིག་གྱུར་ཡིན་དགོས་ཡ་རུ་ཅིག་ནང་སེམས་ཀྱི་ཚོར་སྣང་དེ་ལ་ཡ་སྙིང་རྗེ་ཡུལ་དེ་གི་གནས་སྟངས་དེ་དང་སྙིང་རྗེ་མཁན་གྱི་གནས་སྟངས་དེ་གཅིག་གྱུར་ཡིན་དགོས་ཡ་བཟོ་འདྲ་ཅིག་ད་ག་རེ་ཟེར་བ་རེད། འདི་ག་རེ་ཟེར་བ་རེད་ཟེར་ན། རང་ཉིད་ད་ལྟ་ཅིག་སྡུག་བསྔལ་བའི་སེམས་ཅན་དེ་ལ་ཡང་བས་ཅིག་དེའི་ད་གོ་ས་ཟེར་ན་འདྲ་འདུག་གང་ལྟར་རང་ཉིད་སྡུག་བསྔལ་བའི་སེམས་ཅན་དེ་ལ་ཡང་ཅིག་ག་རེ་རེད། དེའི་གི་ཆ་ཤས་འམ་དེའི་རང་བཞིན་འདྲ་བོ་ཅིག་ལ་ཡང་གྱུར་བའི་མོས་པ་བྱས་རྗེས། དེ་ནས་ཅིག་སྡུག་བསྔལ་བའི་སེམས་ཅན་དེའི་གི་ཨ་ནི་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་ཚོར་བ་དང་། ད་ནང་བཞིན་དཀའ་ངལ་གྱི་ད་ཅིག་དཀའ་ངལ་རུ་ག་རེ་ཡོང་པ་དེ་ཅིག་བརྒྱ་ཆ་100་རུ་ཅིག་ཕར་མྱོང་ཐུབ་པ་རེ་ཅིག་མྱོང་ཐུབ་པ་རུ་བྱས་བྱས། ཨ་ནི་ཅིག་དེ་འདྲ་ཅིག་གི་ད་གང་ལྟར་ག་རེ་ཟེར་ཅིག་ད་ཚོར་སྣང་རུ་ཆེན་པོ་སྐྱེ་ཡ་རུ་ཞིག་དེ་འདྲ་རུ་ཞིག་ཕལ་ཆེར་དགོས་ཀྱི་མེད་འགྲོ་བསམ་པ་རུ་ཞིག་དེ་འདྲ་ཞིག་འདུག 然而悲心呢，却不是这样子的。悲心来讲，它在我们的内心深处，你会觉得和一切的生命是一体的，有一个这种一体的感觉。当然，外相上是有差别的。那对境还是苦的，自己可能是相对比较好的，外在上来说是这样。但是真正的悲心是指你在内心深处、内在来说，你了解到自己就是他人的一部分，或者说和他人是一体的，或是他的一部分，而且你有很强烈的这种感觉升起的时候，这个就是叫悲心。 བྱས་ཙང་ང་ཚོ་དེང་སང་ཚན་རིག་པས་ལབ་ཀྱི་ཡོད་རེད། ང་ཚོ་འགྲོ་བ་མི་ལ་ཡ་རང་བཞིན་གྱི་ག་རེ་ཟེར་ཅིག་སྙིང་བརྩེ་བའི་བསམ་པ་ཟེར་ན་འདྲ་འདུག་སྙིང་རྗེའི་གི་ས་བོན་ཟེར་བ་འདྲ། ད་ང་ཚོའི་གཞུང་ཆེན་པོ་དེ་ཚོ་ནི་སྙིང་རྗེ་བའི་ཚད་གཞི་ཅན་རུ་འབྱོར་བ་དག་ཅིག་སྙིང་གཞུང་ཆེན་པོ་ནས་བཤད་བཞག་པའི་གི་སྙིང་རྗེའི་གི་ཚད་རུ་དེ་ག་ཚོད་དེ་རང་ཡོད་ན་མེད་ན་དེ་ད་གང་ལྟར་ཅིག་སྙིང་རྗེའི་ས་བོན་སྙིང་བརྩེ་བའི་གཞན་ལ་སྙིང་བརྩེ་བའི་གི་བསམ་པ་རུ་དེ་རང་བཞིན་ང་ཚོ་འགྲོ་བ་མིའི་ཁོ་རང་ག་རེ་ཟེར་ལྷན་སྐྱེས་ཀྱི་ཡོད་རེད། ལྷན་སྐྱེས་ཀྱི་འགྲོ་བ་མི་ཁོ་རང་རང་བཞིན་གྱི་ཡོད་རེད། ཡིན་ན་ཡང་དེ་ལྷན་སྐྱེས་ཀྱི་ཡོད་རེད་དེ་ཡིན་མིན་ནའང་དེ་ཅིག་གནས་ཚུལ་ཅིག་ཐབས་སྐྱོ་བ་རེད་པ་ཅིག་ལ་ཡ་དེ་ཁོ་བེད་སྤྱོད་མ་བཏང་པ་ཡིན་ན། བེད་སྤྱོད་མ་བཏང་པ་ཡིན་ན་ཡང་ཁོ་ག་རེ་ཟེར་བེད་སྤྱོད་མ་བཏང་པ་བྱས། དཔེར་ན་ང་ཚོ་ཅིག་གློག་འདྲ་ཅིག་མ་སོང་གློག་དེ་སྒོ་བརྒྱབ་བཞག་ན། ཁོ་སྒོ་བརྒྱབ། གློག་སྤར། སྒོ་བརྒྱབ་བྱས་ཡོད་རེད། དེ་ནང་བཞིན་ང་ཚོའི་གི་དེ་སྙིང་རྗེ་དེ་སྒོ་བརྒྱབ་བཞག་ན། བེད་སྤྱོད་མེད་ཆགས་འགྲོ་རེད། དཔེར་ན་ང་རང་ཚོ་མི་ཚང་མ་ལོ་ལ་མི་ལ་ཡ་སྤྱི་བཏང་གི་མི་ལ་ཡ་ལྷན་སྐྱེས་ཀྱི་ཅིག་མ། སྐད་ཆ་བཤད་ཡག་གི་ནུས་པ་ཅིག་ཡོད་རེད་པ། ད་སྐད་ཆ་བཤད་ཡག་གི་ནུས་པ་ཅིག་སྐད་ཆ་བཤད་ཡག་གི་ནུས་པ་དེ་ང་རང་ཚོ་ལྷན་སྐྱེས་ཀྱི་ཡོད་རེད། ཡིན་པས་ན་སྤུ་གུ་ཆུང་ཆུང་ཅིག་ཁོ་རང་སྤུ་གུ་མ་ཆུང་དུས་ནས་པའི་ག་རེ་ཟེར་མི་མེད་ལུང་སྟོང་ཅིག་ལ་ཡ་འདྲ་བོ་མི་མེད་ལུང་སྟོང་འདྲ་བོ་ཡང་ན་ཤིང་ནགས་ཅིག་ནང་བཏང་བཞག་ན། ཨ་ནི་ཁོ་མི་སྐད་སྨྲ་ས་རུ་ཅིག་མི་སྐད་སྨྲ་ས་རུ་དང་མི་སྐད་རྩ་ནས་རྒྱག་ས་མེད་པ་ཅིག་དེ་འདྲ་ཅིག་གི་ས་ཆ་ཅིག་ལ་ཡ་ཆུང་དུས་ནས་བཏང་བཞག་ན་ཨ་ཁོ་ལྐུགས་པ་ཆགས་འགྲོ། དུད་འགྲོ་ནང་བཞིན་ཆགས་འགྲོ་རེད། ཁོས་སྐད་བཤད་ཤེས་མ། སྤྱིར་བཏང་ཁོ་རང་སྐད་ཆ་བཤད་ཡག་གི་ཁོ་རང་ནུས་པ་རུ་དེ་ལྷན་སྐྱེས་ཀྱི་ཡོད་པ་ཡིན་ན་ཡང་སྐད་ཆ་བཤད་མི་ཤེས་ཆགས་འགྲོ། འོ་དེ་ནང་བཞིན་ང་ཚོའི་སྙིང་རྗེ་དེ་ཆུང་དུས་ནས་ཅིག་སོ་སོའི་གི་ད་ཅིག་སྐྱེ་ས་འཚར་སའི་ཁོར་ཡུག་དེ་ལ་ཡ་ཞེ་དྲག་རག་ལས་ཀྱི་རེད་ཟེར་འདུག་བ། དེའི་ཁོར་ཡུག་དེའི་ནང་ལོགས་ལ་ཡ་ཐ་ན་ཡང་ཅིག་སྙིང་རྗེ་ཟེར་ཡག་གི་ཚིག་དེ་དཔེ་ཅིག་དཔེ་སྙིང་རྗེ་སྙིང་རྗེ་ཟེར་ཡག་ཚིག་དེ་ཅིག་ནམ་རྒྱུན་བེད་སྤྱོད་མང་པོ་ཞིག་གཏང་གི་ཡོད་པ་ཡིན་ན་དེ་གས་ཁོ་ལ་ཕན་ཐོགས་རེད། སྙིང་རྗེ་ཡར་རྒྱས་འགྲོ་རེད། གཞན་མ་གཏོགས་པའི་སྙིང་རྗེ་རྩ་བ་ནས་ཚིག་ཁོ་རང་བེད་སྤྱོད་བཏང་ཡ་མེད་མཁན་རེད་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ཁོ་སེམས་དེ་དམུ་རྒོད་འདྲ་བ་ཆགས་ནས་སེམས་མཁྲེགས་པོ་ཆགས་བྱས། ཨ་ནི་སྙིང་རྗེ་མེད་པ་དེ་གཅིག་པ་ཆགས་འགྲོ་རེད། 现在的科学家其实也发现，人呢，他的都有悲心的，换句话说，都有这样的一种悲心的潜能是有的。当然，这里科学家所说的这种悲心，不见得跟佛教里面这种大论当中对于悲心的定义，可能是不一定完全符合。但总之，我们说，每一个人的心中都有这个悲心的潜能，但是可悲的是什么呢？就是这个悲心它被封闭住了，它没有被好好的培养，它没有被善加利用，就好像是一盏灯吧，它被蒙蔽住了是一样的，这个光芒它无法展露出来。那么，其实举个例子，就好像说，人他天生是有这种说话的能力的，但是也知道有一些状况是一些很小孩子从小是在一个，比如说可能在深山里面，根本完全没有人可以跟他说话的环境之下长大的时候，会发现这个小孩子他也缺少了，他也就没有这种说话的能力，甚至就像动物一般，他不会说这个人的话是一样的。所以可以看到我们周围的环境有多重要了。那么，所以悲心的练习也应该从小就开始，不用说需要多如怎么样的温暖悲心的环境，甚至说只要是语言上互相之间多充满了一些悲心的这个名词，它本身都是好的，让一个小孩可以从小耳濡目染，就不会让他长大之后他的心如同干枯的这样的沙漠一般，毫无温暖，毫无悲心，这样的状况就不会出现。 བྱས་ཙང་ང་ཚོ་ཅིག་ཁོ་རང་འདི་ལྷན་སྐྱེས་ཀྱི་དེ་སྙིང་བརྩེ་བའི་ནུས་པ་ཡོད་པ་ཡིན་ན་ཡང་དེ་སྦྱོང་བརྡར་བྱེད་དགོས་དེ། སྦྱོང་བརྡར་མ་བྱས་པ་ཡིན་ན་ནུས་པ་མེད་པ་དེ་གཅིག་པ་རུ་ཆགས་འགྲོ། དེ་སྦྱོང་བརྡར་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན་ང་ཚོ་སྐད་ཡིག་སྦྱངས་པ་ནང་བཞིན། དཔེར་ན་དུད་འགྲོ་དེ་འདྲ་ལ་ཡང་། ང་ཆུང་ཆུང་སྐབས་ང་རང་ཅིག་དྲན་གྱི་འདུག་ང་ཆུང་ཆུང་སྐབས་ལ་ཡ། ད་ཆུང་ཆུང་སྐབས་ལ་ཡ། ང་རང་ཆུང་ཆུང་སྐབས་ལ་མཚུར་དགོན་པ་བསྡད་པའི་སྐབས་ལ། ད་མི་རྒན་པ་ཚོས་ཀྱི་རྒྱལ་དབང་16པའི་གི་རྣམ་ཐར་མང་པོ་བཤད་ཀྱི་རེད། ད་རྒྱལ་དབང་16པ་དེ་བྱིའུ་ལ་ཐུགས་མཉེས་པ་ཡོད་རེད། བྱས་ཙང་ཁྱོད་རང་བྱིའུ་ལ་དགའ་པོ་བྱས་པ་རེད། འདྲ་པོ་བྱས་ད་དེ་རྡོག་རྡོག་རུ་ཅིག་རེད་ད། བྱིའུ་ཐུགས་མཉེས་པ་ཡོད་རེད། ཁྱོད་རང་དེ་འདྲ་པོ་བྱེད་དགོས་རེད་ད། དེ་མ་བྱས་ན་ཕལ་ཆེར་དེ་ད་ཏག་ཏག་བསྡད་ཀྱི་མ་རེད། ག་རེ་ཟེར་ད་རྒྱལ་དབང་16པའི་ཡང་སྲིད་ཆགས་ཀྱི་མ་རེད་མདོག་མདོག་རེད་ཅེས་བཤད་ཡིན་པ་འདྲ་ཕལ་ཆེར། བྱིའུ་ལ་དགའ་པོ་བྱེད་དགོས་རེད། ད་དེ་ནས་འདི་བྱིའུ་འདྲ་ཁ་ཤས་ཅིག་སྔོན་མ་ང་ཚོ་བསྡད་དུས་ཙ་བྱིའུ་ཁ་ཤས་ཡོད་རེད་ད། བྱིའུ་ཁ་ཤས་ཉོས། ཨ་ཁུ་ནེ་ཙོ་ཁ་ཤས། ཨ་ཁུ་ནེ་ཙོ་ཟེར་ད། ནེ་ཙོ་ཁ་ཤས་ཡོད་རེད། ཨ་ཁུ་ནེ་ཙོ་ཁ་ཤས། ཨ་ནི་ཡང་གཅིག་ལབ་སོང་། སྔོན་མ་དེ་རུམ་བཏེག་ལ་རྒྱལ་དབང་16པ་བཞུགས་པའི་སྐབས་ལ་ཡང་བྱིའུ་མེ་ན་ཟེར་འདུག་པ། ནག་པོ་ཅིག་མེ་ན་ཟེར་ག་ཅི་ཟེར་བྱིའུ་ནག་པོ་ཅིག་ཡོད་རེད། དེ་གིས་ཀརྨ་པ་མཁྱེན་ནོ་ཅིག་ལབ་གི་འདུག་གོ། ཀརྨ་པ་མཁྱེན་ནོ་ཅིག་ལབ་བྱས་ངས་ཅིག་མཐོང་མྱོང་དེ། དེ་ལབ་གི་རེད། བྱས་ཙང་ད་འདི་ཨ་ཁུ་ནེ་ཙོ་དེ་ལ་དེ་འདྲ་ལབ་དགོས་རེད་ད། ཨ་ཁུ་ནེ་ཙོ་དེ་ལ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དང་མང་པོ་ལབ་རེད། ད་ཁོས་དངོས་གནས་སྡུག་རུ་སྡུག་རུ་འགྲོ་འདུག་ཁོ་ལ་རྔན་པ་སྤྲད། སྟར་ཀ་སྤྲད། སྟར་ཀ་སྤྲད་འདྲ་མི་འདྲ་བྱས། ག་རེ་མ་གོ་ག་རེ་བྱས་ནས་ཁོས་ནི་གང་ག་ལབ་གི་མི་འདུག་ད་དུང་སྐད་ཆེར་ཆེར་འགྲོ། བྱས་ཙང་། ཅིག་ག་རེ་རེད། ཅིག་སེམས་ཅན་དུད་འགྲོ་ཁ་ཤས་ལ་ཡ་དཔེར་ན། ནེ་ཙོའི་བཟོ་འདྲ་དེ་ཚོ་ལ་ཡ། མི་སྐད་རུ་ཅིག་བྱས་པས་ན་ད་ཁོས་རྗེས་ཟློས་རུ་བྱེད་ཀྱི་འདུག་ག་ཁ་ཤས། ད་ག་ནས་ནེ་ཙོ་དཀར་པོ་ཅིག་འདུག་ག་དེ་གི་ཕལ་ཆེར་དོན་དག་ཏོག་ཙམ་ཤེས་ཀྱི་རེད་ཟེར་བ། དོན་དག་དེ་རྗེས་ཟློས་རྗེས་བརྗོད་བྱས་པ་ཙམ་དུ་མ་ཟད་པའི་དོན་དེ། སྒྲ་དེ་གི་དོན་དག་ཏོག་ཙམ་ཤེས་ཀྱི་རེད། གཞན་མ་ད་དུད་འགྲོ་མང་ཆེ་ལ་ད་ག་ཚད་མོ་ག་ཚད་ལབ་བཞག་ན་ཡང་དེ་ཤེས་ཡོང་ས་ག་ཡོད་མ་རེད་པ། ད་ཡིན་ན་འགྲོ་བ་མི་ལ་ཡ་ཁོ་རང་ཅིག་གི་སྐད་ཡིག་བསླབ་པ་ཡིན་ན་ཤེས་ཐུབ་ཡག་གི་ནུས་པ་ཅིག་ཡོད་རེད་པ། བྱས་ཙང་ང་རང་ཚོ་ལ་དེ་ནང་བཞིན་གྱི་སྙིང་རྗེ་སྦྱོང་བརྡར་བྱས་པ་ཡིན་ན་སྙིང་རྗེ་ཁོ་ག་རེ་ཟེར་རེད། སྙིང་རྗེ་ཡོང་ཡག་གི་སྙིང་རྗེ་སྐྱེ་ཡག་གི་ནུས་པ་ང་རང་ཚོ་ལ་ཡོད་རེད། ཡིན་ནའི་སྦྱོང་བརྡར་མ་བྱས་ན། ཨ་ནི་ནུས་ག་རེ་ཟེར་སྙིང་རྗེ་དེ་རྩ་བ་ཉིད་ནས་མེད་པ་དང་གཅིག་པ་རུ་ཆགས་འགྲོ་བ་རེད། 但是重点呢，还是要练习，要试着去培养跟开发自己的这个潜能，也就是悲心的这种种子，要让它开发。不然不去练习的话，那就跟没有悲心的种子是一样的，就好像刚刚谈到学习语言一样啊。我还记得小的时候我在楚布寺。 还记得自己小时候在楚布寺的时候啊，当时也就有一些年长的僧人都会跟我讲一些16世法王的故事哦。譬如说，他们会说16世法王很喜欢动物，但他们也很好玩，他们就跟我说，因此你也要很喜欢动物，不然的话，这意思好像是，好像在跟我说，如果我不喜欢动物的话，那我大概就不是16世的转世哦。不过无论如何，就像当时那个16世法王也有养几只这个鹦鹉，那么据说当时好像有一只黑色的一只鹦鹉哦，那它还都会念这个噶玛巴千诺等等，所以楚布寺的僧人也要我说，我们寺院也有几只鹦鹉，他就说你是17世嘛，那你也要教会他们会说噶玛巴千诺。那我也就很努力啊，教他们，教这几只鹦鹉这个噶玛巴千诺，还教他们念唵嘛呢叭咪吽，大概是教太多，太勉强，太赶，太急了，结果他们越来越糟，越来越不会念了。那我也给他们核桃吃，但是发现他们也实在是教不会。那无论如何，据说鹦鹉有一些，比如说有一种白色的鹦鹉，好像是它不仅是会跟着嘴上念而已，它甚至好像它还能够了解一点那个意思。那但是其他动物就很难了。无论如何，这里讲回来，就是说每个人我们自身都有这个悲心的种子的。那么重点是你要去训练它，你要多去培养它，那么这个悲心才有可能开发出来。如果不练习的话，那就很可惜了。那换句话说，你就跟没有悲心的种子的人没有任何差别了，对不对？就跟没有悲心的种子是没差别了。所以重点是要多练习。